ད་བཞི་བ་དེ། ད་ད་གིན་རྩ་བ་ཤེས་རབ་དེ། རྩ་བ་ཤེས་རབ་དེ་ཅི་ཡིས་གང་ཞིག་གསལ་བར་བྱེད། ཨ་ནི་ག་རེ། གང་གིས་ཅི་ཞིག་གསལ་བར་བྱེད་ཟེར་གྱི་དེ། ཨ་ནི་གདགས་གཞི་བཏགས་ཆོས་ལ་ངོས་འཛིན་བཟོ་གི་འདུག་ག། ཨ་ཡ། ཨ་ལ་ད་དེ་དང་པོ་དེ་ཡོད་ཤི་དེ། ད་དེའི་འོག་དེ་ངས་དོན་ཚན་བཞི་བ་དེ་དབུ་མ་དགོངས་པ་རབ་གསལ། དབུ་མ་དགོངས་པ་རབ་གསལ་གྱི་མཐའ་བཞི་སྐྱེ་བ་བཀག་པའི་ཨ་ནི། དེ་དུས་སྐབས། མཐའ་བཞི་སྐྱེ་བ་བཀག་པའི་མཇུག་བསྡུ་བ་སྐབས་སུ། དབུ་མ་འཇུག་པ་མཐའ་བཞི་སྐྱེ་བ་བཀག་པའི་མཇུག་བསྡུ་བའི་སྐབས་སུ་ད་གདགས་གཞི་བཏགས་ཆོས་སྐོར་ལ་ག་འདྲས་ཅིག་ཡོད་རེད་ཟེར་ན། ད་ང་རང་ནང་བཞིན་ཆ་བཞག་ན་འདི་དཔེ་འོང་གདགས་གཞི་བཏགས་ཆོས་སྐོར་ལ་དཔེ་ཧ་ཅང་གི་གལ་ཆེ་ཤོས་ནང་ནས་ཆེ་ཤོས་ཤིག་མཐོང་གི་ཡིན། འདི་ངེས་པར་དུ་དོ་སྣང་སྤྲད་དགོས་ཡ་ཅིག་དགོངས་པ་རབ་གསལ་གྱི་གཞུང་འདིར། མཐའ་བཞི་སྐྱེ་བ་བཀག་པའི་ཨ་ནི་མ་དེ་དུས་ཀྱི་སྐབས་སུ། རེད་བ། བྱས་ཙང་འདི་གི་ནང་ལ། ད་རང་སྡེ་དབུ་མའི་གི་ཚིག་རྩ་བ་ག་རེ་བཀོད་ཡོད་རེད། གལ་ཏེ་བུམ་པ་ལ་སོགས་པ་གདགས་པའི་རྟེན་འབྱུང་བ་བཞི་དང་འབྱུང་འགྱུར་ལ་སོགས་པ་རྣམས་རྫས་གྲུབ་ཏུ་ཡོད་པའི་ཕྱིར། བུམ་པ་ལ་སོགས་པ་བཏགས་པ་རྣམས་རྒྱུ་བཞི་དང་བཅས་པར་རིགས་ན་ཟེར། ད་བྱེ་བྲག་སྨྲ་བ་ནས་དབུ་མ་རང་རྒྱུད་པ་ལ་ཐུག་གི་བར་རང་སྡེ་དབུ་མའི་ཚང་མ་གི་མགྲིན་གཅིག་དབྱངས་གཅིག་གི་ཐད་ནས་ཅི་བཤད་ཡོད་ཟེར་ན། བཏགས་ཡ་ཡིན་ན་ཁོ་རང་གང་ལ་བཏགས་པའི་གདགས་གཞི་རྫས་སུ་ཡོད་པ་ཞིག་དགོས་ཡོད། ཁོ་བཏགས་ཡ་ཡིན་ཕྱིན་ཆད་ཁོ་གང་ལ་བཏགས་ས་གི་གདགས་གཞི་དེ་ག་རེ་རྫས་གྲུབ་ཅིག་བཞག་དགོས། ཁོ་རྫས་གྲུབ་ཡིན་དགོས། ཁོ་གང་ལ་བཏགས་ས་གི་རྫས་གྲུབ་ཅིག་མེད་ན་ཨ་ནི་གདགས་གཞི་རང་ངོས་ནས་ཡོད་ཟེར་དེ་མེད་ཟེར། རེད་བ། ད་ག་ཚོད་སྐད་ཆ་བཤད་དེ་ཡིན་དེ་ཁོ་གནས་སྟངས་དེ། དཔེར་ན་ང་ཚོ་འདི་གི་བུམ་པ་དང་ལྕགས་ཚེར་ནང་བཞིན་སྐད་ཆ་བཤད་ཡོང་དུས་ལ་འདི་དེ་ཡིན་ཤག་ཤག་ན་ཡོད་རེད་བ། དེ་འདྲའི་ཁོ་རང་གི་གང་བཏགས་ས་ཁོ་རང་རྫས་དེ་འདྲའི་ཅིག་ངེས་ཚིག་ཅིག་བཞག་རྒྱུ་མེད་ན་ད་ཁོ་བཏགས་དེ་ཡ་དེ་ཐག་པ་ལ་གྲི་བཏགས་བཏགས་ནང་བཞིན་ཆགས་འགྲོ་གི་འདུག་བསམ་དེ། མི་ཆོས་བཏགས་ཡ་སྐད་ཆ་བཤད་འདུག་ཨ་ནི་ག་རེ་ཆགས་འགྲོ། ཐག་པ་ལ་གྲི་བཏགས་བཏགས་ནང་བཞིན་ཆགས་འདུག་བསམ་ཡོད་ད། བཏགས་ཡ་ཡོད་གི་བཅུག་དེ་ཁོ་གང་བཏགས་ས་ཁོ་རང་རྫས་སུ་གྲུབ་པ་ཞིག་གི་ཞིག་གདགས་གཞི། མཐར་ཐུག་པ་རྫས་གྲུབ་ཤེས་དགོས་ཡོད་ཁོ་ཚོ། རེད་བ། དཔེར་ན་ཐང་གི་ལ་བཤད་སོང་བ། ཤེས་ཚད་ཐམས་ཅད་མཐར་ཐུག་ན་རྫས་གཞི་རང་མཚན་གྱིས་བཤད་སོང་། རང་གི་མཚན་ཉིད་ཀྱིས་བཞག་བཞག་ཟེར་ཁོ་མཐར་ཐུག་ན། ཁོ་བཏགས་ཡོད་ཚང་མ་བཏགས་ས་གི་རྫས་གྲུབ་བཤད་གི་འདུག་བ། དེ་འདྲ་ཡིན་ཙང་རང་སྡེ་དབུ་མ་ཚང་མས་གི་བཏགས་ཡ་ཡིན་ཕྱིན་ཆད་ཁོ་རང་གང་ལ་བཏགས་པའི་གདགས་གཞི་དེ་ལ་རྫས་གྲུབ་ཀྱི་ངེས་པ་བཤད་དགོས། དེ་འདྲའི་རྫས་སུ་གྲུབ་པ་ཞིག་བཤད་ཀྱི་མེད་ན་ཁོ་ཐག་པ་ལ་གྲི་བཏགས་བཏགས་ནང་བཞིན་ཆགས་འགྲོ་གི་སོང་བ། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅི་རེད་ཟེར་ན། བཏགས་ཡ་ག་འདྲ་ཞིག་ཡིན་ན་ཡང་ཁོའི་གདགས་གཞི་ལ་རྫས་སུ་མ་གྲུབ་པའི་ཆ། རེད་བ། བཏགས་ཡ་གདགས་གཞི་ཟེར་ནས་བཏགས་ཡ་བཏགས་གི་ཡོད་རེད་མ་གཏོགས། རྫས་སུ་གྲུབ་པ་གཅིག་ལ་བཏགས་པ་ཡོད་པ་ཁྱོན་ནས་ཡོད་མ་རེད། ཐལ་འགྱུར་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས། རེད་བ། དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཙང་དེ་རང་སྡེ་དབུ་མ་དང་བར་ལ་དེ་རྩད་ཆོད་ཡོད། དེ་གི་རྩོད་ལན་དེ་སྐད་ཆ་བཤད་ཡོད་འདི། གལ་ཏེ་བུམ་པ་ལ་སོགས་པ། བུམ་པ་ལ་སོགས་པ་བཏགས་ཡོད་རེད་བ། བུམ་པ་ལ་སོགས་པ་བཏགས་ཡོད་དེ་གི་གདགས་གཞི། གདགས་པའི་གཞི། འབྱུང་བ་བཞི་དང་འབྱུང་འགྱུར་ལ་སོགས་པ་རྫས་གྲུབ་ཏུ་ཡོད་པའི་ཕྱིར། བུམ་པ་ལ་སོགས་པ་བཏགས་ཡོད་དེ་དག་ལ་ཁོ་རང་གི་གདགས་གཞི། འབྱུང་བ་འབྱུང་འགྱུར་གྱི་རྫས་གྲུབ་ཅིག་ཡོད་རེད། དེ་འདྲ་ཡིན་ཙང་བུམ་པ་ལ་སོགས་པ་བཏགས་པ་ནི་རྒྱུ་བ་བཞི་དང་བཅས་པ་རིགས་ན་ཟེར། རེད་བ། དེ་ཡིན་ཙང་བུམ་པ་ལ་སོགས་པ་དེ་ཁོ་རང་གི་གདགས་གཞི་རྫས་གྲུབ་འབྱུང་བ་འབྱུང་འགྱུར་གྱི་རྫས་གྲུབ་ཅིག་ཡོད་ཙང་ཨ་ནི་དེ་ལ་ཨ་ནི་ག་རེ་ཡོད། བཏགས་ཟེར་གྱི་དེ་དེ་ལ་བཏགས་པའི་བཏགས་ཡོད་ཟེར་རྣམ་གཞག་དེ་འགྲིག་གི་ཡོད་རེད་ཟེར། རིགས་ན། དབུ་མ་པ་ལྟར། དབུ་མ་པ་ཁྱེད་རང་ལྟར་ན། ཐལ་འགྱུར་བ། ཆོས་ཐམས་ཅད་བཏགས་པ་ཙམ་ཁོ་ན་ཡིན་གྱི། བཏགས་པའི་རྟེན་རྫས་སུ་གྲུབ་པ་ཅི་ཡང་མེད་ལ། བྱས་ཙང་ང་ཆོས་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་མིང་རྐྱང་ཕར་བཏགས་ཙམ་ཡིན་ཟེར་གྱི་འདུག་བ། མིང་རྐྱང་ཕར་བཏགས་ཙམ་ཞིག་ཡིན། དེའི་བཏགས་པའི་གི་རྟེན་གདགས་གཞི་ལ་རྫས་སུ་གྲུབ་པ་ཅི་ཡང་མེད་ཟེར་བྱས་ལབ་ཀྱི་འདུག་བ། དེ་འདྲའི་ལབ་ན་མོ་ཤམ་བུ་དང་ཐལ་བ་ལྡོག་ཏུ་མེད་དོ་ཟེར་ལབ་དེ། ད་ཐག་པ་ལ་གྲི་བཏགས་པ་དང་མོ་ཤམ་བུ་ནང་བཞིན་ཅི་ཡང་མེད་མཁན་ཆགས་འགྲོ་གི་འདུག་ཟེར་ཁ་ཅིག་ཚིག་བཙལ། དེ་བཙལ་བ་དང་འགོ་ཚུགས་ཀྱི་འདུག་ག། ད་དེའི་བཙལ་བ་དེ་གི་ལན་ལ་ད་ཕར་རྒྱག་ཡིན་ཏེ། ད་འདི་དཔེ་གསུམ་གྱི་སྟེང་ནས་ད་བཙལ་བ་དེ་ལ་ཕར་ལན་སྤྲད་འདུག་ག། ད་འདི་ཧ་ཅང་གི་གལ་ཆེན་པོ་ཞིག། ད་ཁ་ཅིག་གིས་བཙལ་བ་དེ་ཡང་རིགས་པ་མ་ཡིན་ཏེ་མི་རིགས་ཏེ། བཏགས་པའི་རྟེན་རྫས་སུ་གྲུབ་པ་སྒྲུབ་མི་ནུས་པའི་ཕྱིར་རོ། དེ་ཁོས་བཏགས་ཡོད་ཀྱི་རྟེན་རྫས་གྲུབ་ཅིག་གིས་བཤད་ཤོག་རྫས་གྲུབ་ཡོད་ལ་བཤད་སོང་བ། གལ་སྲིད་རྫས་གྲུབ་མེད་ན་མོ་ཤམ་བུ་ནང་བཞིན་གཏན་མེད་ཆགས་འགྲོ་གི་ཟེར་ལབ་སོང་། བྱས་ཙང་སྐད་ཆ་དེ་རིགས་པ་མ་རེད། བཏགས་ཡོད་ཀྱི་རྟེན་རྫས་སུ་གྲུབ་པ་ཞིག་ཕྱིན་ནས་སྒྲུབ་ཐུབ་ཀྱི་མ་རེད་ཟེར་ལ། ད་དེ་སྒྲུབ་མི་དེ་དཔེ་གསུམ་བཀོད་འདུག་བ། འདི་དཔེ་གསུམ། དཔེར་ན། བཏགས་པ་ཡོད་པ་ཞལ་བཞེས་ལ་སོགས་པའི་ཚོགས་པ་ལ་བརྟེན་ནས་གཟུགས་བརྙན་བཏགས་པ་ཙམ་དམིགས་པ་དང་། དང་པོ་དེ་དཔེ་དང་པོ་དེ། ད་དཔེ་དང་པོ་དེ་ད་དཔེ་གལ་གནད་ཆེ་ཤོས་ཅིག་དེ་རེད་ད་ལྟ། རེད་བ། བཏགས་པ་ཡོད་པ་ཟེར་ན་བཏགས་ཡོད་སུ་ཁྱད་གཞི། ཁྱད་གཞི་ཨ་ཁོ་རང་སྡོམ་པ། བཏགས་ཡོད་བྱས་པའི་སུ་སྡོམ་པ། ཁྱད་གཞི་ལ་སོགས་པ་ཟེར་སོགས་ཀྱི་ནང་ན་མེ་ལོང་ལྟ་བུ། ཨ་ནི་ཁྱད་གཞི་དང་མེ་ལོང་ཡ་གྱལ་རེ་རེ་དེ་གཉིས་ཚོགས་པ། དེ་ལ་བརྟེན་ནས་གཟུགས་བརྙན་བཏགས་པ་ཙམ་དུ་དམིགས་པ་དང་ཟེར་ལབ་ཡིན་དུས་ག་ལ་ད། མེ་ལོང་ནང་གི་ཁྱད་གཞི་གཟུགས་བརྙན་སླེབས་ཡོང་དུས་ལ། མེ་ལོང་ནང་གི་ཁྱད་གཞི་གཟུགས་བརྙན་དེ་གི་གདགས་གཞི་སུ་རེད་ཟེར་ལབ་རེད་ད། ཁྱད་གཞི་དང་པོ་དེ་མེ་ལོང་དེ་རེད་ཟེར་ལ། ཁྱད་གཞི་དང་མེ་ལོང་གི་ཚོགས་པ་དེ་གདགས་གཞི་ཟེར་ན་དེ་ལ་ཁྱད་གཞི་ཟེར་བཏགས་པ་རེད་ཟེར་ལ། ད་ལྟ་དེ་ད་ག་རེ་ལས་ཤིག་ད་དེ་ལ་ཡག་པོ་ལྟ། དེ་ལ་བསམ་བློ་ཡག་པོ་གཏོང་དུས་ཅི་ཟེར་འདུག་ད། ཁྱད་གཞི་དེ་ཁྱད་གཞི་གི་གཟུགས་བརྙན་གི་དེ་ནི་ཡ་གྱལ། ཁོ་རང་དང་ངོ་བོ་གཅིག་རེད། དེ་ཆ་ཤས་རེད། ད་ནང་བཞིན་ཁྱད་གཞི་གཟུགས་བརྙན་ཤར་བསྡད་ས་གི་མེ་ལོང་དེ། དེ་ཁྱད་གཞི་གཟུགས་བརྙན་དེ་གི་ཆ་ཤས་རེད། དེ་དང་ངོ་བོ་གཅིག་རེད། རེད་བ། དེའི་ཆ་ཤས་དང་དེའི་ངོ་བོ་གཅིག་ཁོ་ཚོ་གི་ཁྱད་གཞི་བཤད་པ་ལ་ཁྱད་གཞི་གཟུགས་བརྙན་དེ་བཤད་དགོས་པ་དང་ཁོ་ཚོ་ཁྱད་གཞི་གཟུགས་བརྙན་གི་གདགས་གཞི་ཡིན་ཟེར་རེ་གསུངས་འདུག་རྗེ་རིན་པོ་ཆེ་ད་ལྟ། བཏགས་པ་ཡོད་པ་ཟེར་རེད་བ། བཏགས་ཡོད་སུ་ཁྱད་གཞི། གདགས་གཞི་བཏགས་ཡོད་ཀྱི་དཔེ་ཚིག་སྐད་ཆ་ཡོད་ད། གདགས་གཞི་བཏགས་ཡོད་ལ་བཏགས་ཆོས་དེ་ཡོད་བཏགས་ཡོད་བཏགས་ཆོག་པའི་དཔེ། ཁྱེད་ཁོ་ཚོ་ག་ཡིན་ཟེར་གདགས་གཞི་དེ་ཡིན་གཅིག་མིན་གཅིག་རྫས་གྲུབ་ཡིན་གྱི་རེད། དེ་ནས་དེ་ལ་བཏགས་ཡོད་བཏགས་ན་འགྲིག་མ་ཟེར། གདགས་གཞི་རྫས་གྲུབ་མིན་ངེས་ཅན་ལ་བཏགས་ཡོད་བཏགས་ན་འགྲིག་གི་མ་རེད་ཟེར་བརྩིས་སོང་ཨ། ད་དེ་ལ་དཔེ་སྐད་ཆ་ག་རེ་གི་གདགས་གཞི་བཏགས་ཡོད་ཡིན་པ། བཏགས་ཆོས་ཡོད་བཏགས་ཡོད་བཏགས་ཆོག་པའི་དཔེ་སྐད་རེད་བ། ད་གདགས་གཞི་བཏགས་ཡོད་ཡིན་པ། བཏགས་ཆོས་རྫས་ཡོད། བཏགས་ཆོས་ཡོད་བཏགས་ཡོད་བཏགས་ཆོག་པའི་དཔེ་དང་པོ་དེ་ཅི་སྐད། མེ་ལོང་ཁྱད་གཞི། གདགས་གཞི་གི་བཏགས་ཡོད་སུ། ཁྱད་གཞི། བཏགས་ཆོས་བཏགས་ཡོད་སུ། ཁྱད་གཞི་གི་གཟུགས་བརྙན་དེ་བཞག་ད། དཔེ་དང་པོ་དེ་གོ་ས། དེ་འདྲ་ཡིན་ཙང་ཁྱད་གཞི་དེ་ཁྱད་གཞི་གཟུགས་བརྙན་གྱི་སྤྱི་ཡིན་ཟེར་བྱ་འདི་དཔེ་དང་པོའི་སྐབས་སུ། གདགས་གཞི་ཡིན་ཟེར་ས་ས་དེ་དེ་སུས་ཡོང་གི། ད་ཅི་འདྲ་ན་ཆོག་ཞུ་ནི་གདགས་གཞི་བཏགས་ཆོས་ཟེར་དེ། ཕུང་པོ་དང་གང་ཟག་གཅིག་པོ་གཉིས་ཀྱི་དུས་ལ་སྐད་ཆ་བཤད་དེ་ནི་འགྲིག་ས་རེད་དེ་ནི། འདི། ད་འདི་ངས་སྐད་ཆ་ནི་ག་ཚོད་ཆོག་ཟེར་དེ་ཚེ་ན་དེ་བཞི་བ་ན་དེ་རེད་ཟེར། འོ་ཡ། ད་དཔེ་དང་པོ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་འདི་ཡང་ཡང་བསམ་བློ་གཏོང་དགོས་ཀྱི་ཅིག་རེད་བ། རེད་བ། བྱས་ཙང་ང་ཁྱད་གཞི་དེ་ཁྱད་གཞི་གི་གཟུགས་བརྙན་གྱི་གདགས་གཞི་ཡིན་པ་དཔེ་དང་པོའི་སྐབས་སུ་གསལ་པོ་གསུངས་ཚར་འདི། བཏགས་པ་ཡོད་པ། ཁྱད་གཞི་ལ་སོགས་པའི་ཚོགས་པ་ལ་བརྟེན་ནས་གཟུགས་བརྙན་བཏགས་པ་ཙམ་དམིགས་པ་དང་ཟེར་ལ། འདི་གི་ཅི་ཟེར་རེད། གདགས་གཞི་བཏགས་ཡོད་ལ་བཏགས་ཆོས་བཏགས་ཡོད་དེ་བཏགས་པ་འཐད་ཀྱི་རེད། དཔེར་ན། གདགས་གཞི་གི་བཏགས་ཡོད་ཁྱད་གཞི་ལ། བཏགས་ཆོས་ཀྱི་བཏགས་ཡོད་གཟུགས་བརྙན་བཏགས་པ་དེ་འཐད་པ་རེད་བ་ཟེར་དེ་དཔེ་སྐད། རེད་བ། བྱས་ཙང་འདི་ནང་ཁྱད་གཞི་སོགས་སྒྲས་བསྡུས་པ་མེ་ལོང་ལྟ་བུ། དེ་གཉིས་ཚོགས། དེ་གཉིས་ཚོགས་པ་ལ་བརྟེན་ནས་གཟུགས་བརྙན་ཟེར་བཏགས་རེད་བ་ཟེར། རེད་བ། བྱས་ཙང་ང་ཕུང་པོ་ལྔ་ཚོགས་པ་དེ་གང་ཟག་གི་གདགས་གཞི་ཡིན། ཕུང་པོ་ལྔ་གི་ནང་ཡ་གྱལ་རེ་རེ་གང་ཟག་གི་གདགས་གཞི་མ་ཡིན་ཟེར་གྱི་ཡོད་རེད། དེ་སུ་གོ་ཟེར་མ་རེད་བ། དེ་སུ་གོ་ཟེར་གྱི་མེད་ཙང་ཁྱད་གཞི་དང་མེ་ལོང་གཉིས་པོ་རེ་རེ་ནས་ཁྱད་གཞི་གཟུགས་བརྙན་གྱི་གདགས་གཞི་ཡིན་པ་དང་དེ་གཉིས་ཚོགས་ཡོད་ཁྱད་གཞི་གི་གཟུགས་བརྙན་གདགས་གཞི་ཡིན་པ་དེ་བསྟན་ཡིན། གང་ལྟར་ཀྱང་ཁྱད་གཞི་གི་གཟུགས་བརྙན་དེ་གི་ད་ལྟ་གདགས་གཞི་ངོས་འཛིན་བྱས་ཏེ་དེ་ལྟ་བུའི་གདགས་གཞི་དེ་གཟུགས་བརྙན་དེ་གི་རྩ་བ་ཉིད་ནས་གར་མ་རེད། ངོ་བོ་གཅིག་མ་རེད། དེ་ཆ་ཤས་མ་རེད། དེ་འདྲའི་གདགས་གཞི་དེ་གི་ཆ་ཤས་ག་རེ་བཤད་ན་གཟུགས་བརྙན་དེ་གི་རྩ་བ་ཉིད་ནས་བཤད་ཐུབ་མ་རེད། དེ་གཅིག་རེད། ད་དཔེ་གཉིས་པ་དེ། བཏགས་པ་ཡོད་པ་ཀ་བ་ལ་སོགས་པ་ལ་བརྟེན་ནས་ཆུ་དུ་བཏགས་པ་དང་ཟེར་དཔེ་གཉིས་པ་ཞིག་བཀོད་འདུག་བ། ད་འདི་ཕལ་ཆེར་རྟེན་གཅིག་ལ་བརྟེན་པའི་ཚོགས་པ་གཅིག་གི་ནང་ལ་ཡོད་མཁན་དེ་ནི་དཔེ་བཀོད་ཀྱི་ཡོད་ས་རེད་བ། ཀ་བ་དང་ས་འོག་དང་དེ་ནས་ད་ཤིང་ཆ་སྣ་མི་འདྲ་མང་པོ་ཞིག་ཚིག་ཤུགས་གཅིག་ཏུ་འདུས་པ་དེ་ལ་ནི་ཁང་པ་ཟེར་ནས་བཏགས་ཡོད་རེད་བ། དེ་འདྲ་ཡིན་ཙང་ཁང་པ་བཏགས་ས་དེ་ཀ་བ་བཏགས་པ་ཡོད་པ་བཏགས་ཡོད་ག་ནི་ག་རེ་ཀ་བ་ཟེར་རེད་ནི་ཀ་བ་ཀ་མགོ་གདིང་བ་རེད་བ། དེ་ནི་དེ་དེ་ལ་ད་འཇང་ཟེར་རེད་བ། ཨ་ནི་ས་དང་དེ་ལ་ད་དེ་ལ་སོགས་པའི་ད་ཁང་པའི་ཆ་ཤས་མང་པོ་ཡོད་རེད་བ། ཨོ་དེ་དག་ལ་བརྟེན་ནས་ཁང་ཁྱིམ་ཟེར་བཏགས་གི་ཁང་པ་ཟེར་ཁྱིམ་ཟེར་བཏགས་ཡོང་གི་འདུག་ག་དེའི་ཚེ་ཀ་བ་ལ་སོགས་པ་དེ་གདགས་གཞི་ཀ་བ་ལ་སོགས་པ་དེ་ཅི་རེད་ཟེར། བཏགས་ཡོད་རེད་ཟེར། ཀ་བ་ལ་སོགས་པ་གདགས་གཞི་དེ་ཡི་བཏགས་ཡོད་རེད། དེ་ལ་བཏགས་དེ་ནི་ཁང་པ་དེ་ཡང་ཅི་རེད། བཏགས་ཡོད་རེད། བཏགས་ཡོད་གཅིག་ལ་བཏགས་ཡོད་གཅིག་བཏགས་ཡོད་རེད་ཟེར་དཔེ་གཉིས་པ་དེ་རེད་བ། དེ་བཞིན་དུ་ཤིང་གི་རྟེན་ཅན་ནགས་བཏགས་པ་དང་། རེད་བ། ཅི་ཟེར་ན་འདི་དཔེ་བཞི་སྐད་ཡོད་ས་འདི་དཔེ་གསུམ་པ་འདི་འདི་རེད་གི་ལེ། དེ་བཞིན་དུ་ཤིང་གི་རྟེན་ཅན་ནི་ག་རེ་ནགས་བཏགས་པ་དང་ཟེར་ནས་ད་འདི་རྟེན་གཅིག་མ་ཡིན་གྱི། རེད་བ། རྡུལ་རིགས་མི་མཐུན་པ་དུ་མ་ཕྱོགས་གཅིག་ནས་འདུས་པ་དེ། ང་ཚོ་བསགས་པ་དང་འདུས་ཟེར་སྐད་ཆ་བཤད་ཀྱི་རེད་བ། ད་ལྟ་དང་པོ་དེ་བསགས་པའི་ཁར་དཔེ་དེ་ནང་བཞིན་རེད། ཀ་བ་ལ། རྟག་པ་ཡོད་པ་ཀ་བ་ལ་སོགས་པ་བརྟེན་ནས་ཆེད་དུ་བཏགས་ཟེར་དེ་བསགས་པའི་དཔེ་དེ་ནང་སྐད་རེད། ད། ཤེལ་གྱི་རིགས་མི་མཐུན་དུ་མ་ཕྱོགས་གཅིག་ནས་འདུས་པ་ན་ཙན་དན་དང་ཤ་བ་དང་ཤུག་པ་ལ་སོགས་པ་ཤེལ་གྱི་རིགས་མི་མཐུན་དུ་མ་ཕྱོགས་གཅིག་ནས་འདུས་པ་ནགས་ཚལ་ཟེར་བཏགས་རེད་བ། ད་དཔེ་གསུམ་པ་འདི་དེ་རེད་ད། རེད་བ། ཙན་དན་དང་དཔེ་ཤ་བ་ལ་སོགས་པ་ཤེལ་རིགས་མི་མཐུན་དུ་མ་ཕྱོགས་གཅིག་ཏུ་འདུས་ཡི་དུས་ལ་ནགས་ཚལ་ཟེར་བཏགས་རེད་བ། དེའི་ཚེ་དེ་གང་བཏགས་ས་གི་ཤ་བ་དང་ཤུག་པ་ལ་སོགས་པ་དེ་ཡང་ཁོ་རང་གདགས་གཞི་དེ་ཡང་ཁོ་གར་བཏགས་ཡས་རེད། དེ་ལ་ནགས་ཚལ་ཟེར་བཏགས་པའི་བཏགས་ཆོས་ནགས་ཚལ་དེ་ཡོད་ཀྱི་རེད། བཏགས་ཡས་རེད། བཏགས་ཡས་གཅིག་ལ་བཏགས་ཡོད་ཅེས་བཏགས་པ་རེད་ཟེར་ནས་དཔེ་གསུམ་པ་དེ་སྐད། ད་གལ་ཆེ་ཤོས་དེ་དཔེ་བཞི་པ་དེ། ག་ས་རེད་བ། འདིའི་ནང་ལ་དཔེ་བཞི་སྐད་ཆ་དཔེ་བཞི་གི་ནང་ལ་དཔེ་དང་པོ་དང་ཐ་མ་གཉིས་པོ་དེ་ཧ་ཅང་གི་གལ་ཆེ། ད་དཔེ་བཞི་པ་དེ། ཇི་ལྟར་རྨི་ལམ་ན་མ་སྐྱེས་པའི་རང་བཞིན་གྱི་ས་བོན་ལས་མ་སྐྱེས་པའི་རང་བཞིན་གྱི་མྱུ་གུ་སྐྱེ་བ་དམིགས་པ་དེ་བཞིན་དུ། དངོས་པོ་རྟག་པ་ཡོད་པ་ཐམས་ཅད་ཀྱི་གདགས་གཞི་ཡང་དངོས་པོ་རྟག་པ་ཡོད་པ་ཉིད་དུ་རིགས་སོ་ཟེར་ལ་ད། རེད་བ། ད་དཔེ་བཞི་པ་དེ་ག་རེ་ཟེར་ཞུ། ང་ཚོ་རྨི་ལམ་ནང་ལ་ས་བོན་ལས་མྱུ་གུ་སྐྱེ་བ་འདུག་གསུངས་ནས་རྨི་ལམ་བཏང་གི་རེད་བ། རྨི་ལམ་ནང་ན་ས་བོན་ལས་མྱུ་གུ་སྐྱེ་བ་འདུག་ཟེར་ས་བོན་ལས་མྱུ་གུ་སྐྱེ་བ་རྨི་ལམ་བཏང་ཡོང་དུས་ལ། རེད་བ། ས་བོན་ལས་མྱུ་གུ་སྐྱེ་བ་ཟེར་རྨི་ལམ་སྐབས་སུ་མྱུ་གུ་བཏང་རེད་ལ། ག་རེ་རེད་བ། གདགས་གཞི། གདགས་གཞི་ས་བོན་ལ། གདགས་གཞི་གི། རྨི་ལམ་ནང་གི་ས་བོན་དེ་བློ་ཡིས་བཏགས་པ་ཙམ་རེད། རྫས་སུ་ཡོད་རེད། ཡོད་མ་རེད་བ། བྱས་ཙང་རྨི་ལམ་ནང་གི་ས་བོན་དེ་བློ་ཡིས་ཕར་བཏགས་ཙམ་ཞིག་རེད་མ་གཏོགས་ཁོ་རང་རྫས་སུ་གཅིག་ནས་ཡོད་མ་རེད་བ། རྨི་ལམ་ནང་གི་ས་བོན་དེ་ལས་ཡང་རྨི་ལམ་གྱི་མྱུ་གུ་སྐྱེ་གི་ཡོད་རེད་བ། དེ་འདྲའི་རྨི་ལམ་གྱི་མྱུ་གུ་སྐྱེ་བསྡད་ཡ་དེ་ཡང་ཨ་ནི་ཀར་བློ་ཡིས་གི་བཏགས་ཙམ་རེད་མ་གཏོགས་ཁོ་རང་རྫས་སུ་ཡོད་མ་རེད་བ། ད་དེ་གི་ཅི་ཟེར། གདགས་གཞི་རྫས་སུ་མེད་པ་ལ། ཨ་ནི། གདགས་གཞི་བློ་ཡིས་བཏགས་ཙམ་ལ་ཨ་ནི་བཏགས་ཆོས་དེ་ཡང་བློ་ཡིས་བཏགས་ཙམ་གྱི་དཔེ་བཞི་པ་དེ་དེ་སྐད་རེད་ད། རྨི་ལམ་གྱི་ས་བོན་ག་ལ་རྨི་ལམ་གྱི་མྱུ་གུ་ཟེར་བཏགས་ཡོང་དུས་ལ་གདགས་གཞི་རྨི་ལམ་གྱི་ས་བོན་དེ་རྟག་པ་ཡོད་པ་ལ་ཨ་ནི་ག་རེ་ཡིན་གོ། རྨི་ལམ་གྱི་མྱུ་གུ་དེ་བཏགས་ཡོད་ཅེས་བཏགས་གི་འདུག་བ་ཟེར་དེ་དཔེ་སྐད། རེད་བ། ད་དེའི་མཚན་དེ་དཔེ་བཞི་ག་ལས། དཔེ་བཞི་པོ་དེའི་མཚན་དེ་དངོས་པོ་རྟག་པ་ཡོད་པ་ཐམས་ཅད་གདགས་གཞི་བཏགས་ཡོད་ཡིན་པ་རིགས་ཀྱི་རེད་ཟེར། ད་ཐ་མ་བཏང་དེ་ཀྱང་། དཔེ་བཞི་པོ་དེ་ལ་བརྟེན་ནས་དངོས་པོ་རྟག་པ་ཡོད་པ་ཐམས་ཅད་ཀྱི་གདགས་གཞི་ཡང་དངོས་པོ་རྟག་པ་ཡོད་པ་ཉིད་དུ་རིགས་སོ་ཟེར། ཐ་མའི་བཏང་བྱ་དཔེ་བཞི་པོ་དཔེ་བཞི་བཀོད་ནས་དཔེ་བཞི་ལ་བརྟེན་ནས་བཏགས་ཡོད་ཡོད་དོ་ཅོག་གི་གདགས་གཞི་བཏགས་ཡོད་ཆགས་ཀྱི་རེད་མ་གཏོགས་རྫས་ཡོད་ཞིག་ནས་བཞག་གཞི་ཡོད་མ་རེད་ཟེར་བཏང་བྱ། ད་དེ་འདྲའི་དཔེ་བཞི་པའི་སྐབས་སུ་ག་རེ་ཟེར་འདུག་རྨི་ལམ་གྱི་ས་བོན་དེ་རྨི་ལམ་གྱི་མྱུ་གུ་གི་གདགས་གཞི་ཤེས་ག་ལེ། ཤེས་ག་འོ་ཡ། ད་དེ། ད་དངོས་གནས། ཐ་སྙད་དུ། ཨ་ནི། ནས་ཀྱི་ས་བོན་དེ་ནས་ཀྱི་མྱུ་གུ་གི་གདགས་གཞི་དང་། ནས་ཀྱི་མྱུ་གུ་དེ་ནས་ཀྱི་མྱུ་གུ་ས་བོན་གྱི་དེ་གཉིས་གདགས་གཞི་དེ་བཏགས་གཞི་ཕལ་ཆེར་སུ་འདྲ་འགྲོ་དགོས། ད་དེ་འགྲོ་དགོས་པའི་ཁུངས་དེ། ད་གིན་རྩ་བ་ཤེས་རབ། ཅི་ཡིས་གང་ཞིག་གསལ་བར་བྱེད། གང་གིས་ཅི་ཞིག་གསལ་བར་བྱེད་ཟེར་ཡས་དེ་གདགས་གཞི་བཏགས་ཆོས་ཀྱི་གཞུང་ཡིན་ཟེར་ན་ཕལ་ཆེར་མི་མཐུན་པ་ཡོད་མ་རེད། དེ་གདགས་གཞི་བཏགས་ཆོས་ཀྱི་ངོས་འཛིན་གྱི་གཞུང་ཡིན་ན་གཞུང་དེ་གི་དགོངས་པ་དེ་དཔལ་ལྡན་ཟླ་བའི་ཚིག་གསལ་ནང་ལ་ག་འདྲ་བྱས་ནས་དཔེ་དེ་གཉིས་ཀྱི་དོན་བརྩིས་ནས་དགོངས་པ་འགྲེལ་ད་ལྟ་དེ། ཅི་ཡིས་གང་ཞིག་གསལ་བར་བྱེད། གང་གིས་ཅི་ཞིག་གསལ་བར་བྱེད་ཅེས་པའི་རྩ་བ་ཤེས་རབ་ཀྱི་ཚིག་དེ། དཔལ་ལྡན་ཟླ་བའི་གྲགས་པའི་གི་དགོངས་པ་འགྲེལ་གྱི་རེད། དཔེ་དེ་གཉིས་ཀྱི་དེ་དགོངས་པ་ལེན། དང་པོ་དཔེ་ཅི་རེད་འདི། འདི་ནི་འདི་ནི་འདིའི་རྒྱུ་ཡིན་ལ། འདི་ནི་འདིའི་འབྲས་བུ་ཡིན་ནོ་ཞེས་བྱ་བ། ས་བོན་ཞེས་བྱ་བའི་རྒྱུ་ཡིས་མྱུ་གུ་ཞེས་བྱ་བའི་འབྲས་བུ་གང་ཞིག་མངོན་པར་གསལ་བར་བྱས་ཤིང་། འབྲས་བུ་དེས་ཀྱང་ས་བོན་ཞེས་བྱ་བའི་རྒྱུ་གང་ཞིག་མངོན་པར་གསལ་བར་བྱས་པ་དེ་བཞིན་དུ་ཟེར་དེ་དཔེ་རེད། འདི་ན་ཟེར་ནི་འཇིག་རྟེན་འདི་ན་ལ་འཇིག་རྟེན་ན། འཇིག་རྟེན་འདི་ན། རེད་པ། འོ་ཡ། ས་བོན་མྱུ་གུ་ཟེར་ལབ་ཡོང་དུས་ལ། ས་བོན་ལ་བརྟེན་ནས་མྱུ་གུ་ཕར་བློ་ངོར་གསལ་གི་ཡོད་རེད་ཟེར། རེད་པ། མྱུ་གུའི་ས་བོན་ཟེར་ལབ་ཡོང་དུས་ལ་མྱུ་གུ་ལ་བརྟེན་ནས་ཨ་ནི་ས་བོན་ཚུར་བློ་ངོར་གསལ་གི་ཡོད་རེད། ས་བོན་དང་མྱུ་གུ་གཉིས་པོ་དེ་གཅིག་ལ་བརྟེན་ནས་གཅིག་ཕར་བློ་ངོར་ཕར་གསལ་བྱེད་ཆོག་གི་ཡོད་རེད་ཟེར། རེད་པ། དེ་དཔེ་རེད། དེ་དཔེ་བཀོད་ནས་དེ་བཞིན་དུ་ཟེར་འདི་ནི་ཟེར། ཉེ་བར་ལེན་པ་པོ་ཞེས་བྱ་བ་ལྟ་བ་ལ་སོགས་པ་ཉེ་བར་ལེན་པ་ཅི་ཞིག་གི་བདག་གང་ཞིག་མངོན་པར་གསལ་བར་བྱེད་ཅིང་། འདི་ནི་འདིའི་ཉེ་བར་ལེན་པའོ་ཞེས་བྱ་བ་བདག་གང་གིས་ལྟ་བ་ལ་སོགས་པ་ཉེ་བར་ལེན་པ་ཅི་ཞིག་མངོན་པར་གསལ་བར་བྱེད་པར་འགྱུར་ཟེར། དེ་དོན་རེད། རེད་པ། ཉེ་བར་ལེན་པ་པོའི་བདག་ཟེར་ཡི་དེ་ལ་ཉེ་བར་བླང་བྱ་ཕུང་པོ་ལ་བརྟེན་ནས་ཉེ་བར་ལེན་པ་པོའི་བདག་ཚུར་བློ་ངོར་གསལ་བ། རེད་པ། ཉེ་བར་བླང་བྱ་དེ་ཉེ་བར་ལེན་པ་པོ་ལ་བརྟེན་ནས་ཚིག་ཉེ་བར་བླང་བྱ་ཚིག་བློ་ངོར་གསལ་དགོས་པ། དོན་ཞིག་གོ་ས་རེད་བ། དེ་འདྲ་ཡིན་ཙང་ཉེ་བར་ལེན་པ་པོའི་བདག་དང་ཉེ་བར་བླང་བྱ་གི་ཕུང་པོ་གཉིས་པོ་དེ་བློ་ཡུལ་དུ་གསལ་བྱེད། འདྲ་བ། གཅིག་ལ་བརྟེན་ནས་གཅིག་བློ་ངོར་དུ་གསལ་དགོས་པ་དེ་གཅིག་ལ་བརྟེན་ནས་གཅིག་འདོད་དགོས་པ་དེ་དོན་རེད། དེའི་དཔེ་ལ་ས་བོན་དང་རྒྱུ་གཉིས་ཀའི་དཔེ་བཀོད། འོ་ད་ཁོ་ཚོ་གདགས་གཞི་སྟོང་ཆེན་ཡིན་ན་ཡིན་མཉམ་རེད། མེད་ན་མེད་མཉམ་རེད་དེ་ནི། འོ་དེ་དཔལ་ལྡན་ཟླ་བའི་གི་དེ་ནི་ད་ལྟ་ཚིག་གསལ་ནང་དེ་འདྲའི་དཔེ་དེ་བཞག་ནས་གསུངས་པ་རེད། ད་གིན་རྩ་བ་ཤེས་རབ་དགོངས་པ་དེ། རེད་བ། ད་ཅི་ཡིས་གང་ཞིག་གསལ་བར་བྱེད་ཟེར་གི་གསལ་བྱེད་དེ། གདགས་གཞི་དང་གསལ་བྱ་དེ་དེ་ལ་བཏགས་པའི་བཏགས་ཆོས་ལ་འབྲེལ་རེད་བ། གདགས་གཞི་དེ་གི་བཏགས་ཆོས་དེ་བློ་ངོར་ཚུར་གསལ་གི་ཡོད་རེད་ཟེར་ལབ་རེད་བ། ད་དེའི་སྐབས་ཀྱི་གསལ་བྱེད་དེ་གདགས་གཞི་དང་དེའི་སྐབས་ཀྱི་གསལ་བྱ་དེ་གདགས་གཞིར་བཏགས་ཆོས་ལ་བཤད་གི་རེད་བ། ད་འདིའི་སྐབས་ཀྱི་གསལ་བྱེད་དེ་གདགས་གཞི་དང་གསལ་བྱ་དེ་བཏགས་ཆོས་ལ་བཤད་གི་ཡིན་ཙང་ཨ་ནི་ཉེ་བར་ལེན་པ་པོའི་བདག་དེས་ཉེ་བར་བླང་བྱ་ཕུང་པོ་ཚུར་བློ་ངོ་ལ་གསལ་གི་རེད། དེའི་ཚེ་བདག་དེ་ཕུང་པོ་དེ་གི་གསལ་བྱེད་གདགས་གཞི་ཆགས་སོང་ང་། ཡང་སྐབས་འགའ་ལ་ཕུང་པོའི་གི་བདག་ཕར་བློ་ངོ་ལ་གསལ་བ་བྱེད་ཀྱི་རེད་ཟེར། དེའི་ཚེ་ཕུང་པོ་བདག་དེ་གསལ་བྱེད་ཀྱི་གདགས་གཞི་ཆགས་སོང་ང་། དེའི་དཔེ་ལ་ཨ་ནི་ས་བོན་དང་མྱུ་གུ་དཔེ་དེ་བཀོད་འདུག་བ། བཀོད། དེ་འདྲ་ཡིན་ཙང་ཨ་ནི་ས་བོན་མྱུ་གུ་དང་ས་བོན་དང་དེའི་མྱུ་གུ་དེ་གི་ད་གདགས་གཞི་བཏགས་ཆོས་བདག་དེ་ཕུང་པོ་རེད། གདགས་གཞི་བཏགས་ཆོས་ཕན་ཡོན་ཚན་སྐོར་སྐད་ཆ་བཤད་འདུག་བ། ད་དེ་དོན་ཚན་ལྔ་པ་ནང་དུ་ཆགས་དང་། གོ་སོང་བ། ད་དེའི་དོན་དག་དེ་དེ་ལས་ཁ་གསལ་བ་ཞིག་རེད་བ། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ད་ལྟ་ཚིག་གསལ་རེད་བ། འོ་ཡ། ད་ཚིག་གསལ་དེ་གི་ནང་ལོགས་ལ་ཅི་བཤད་ཟིན་པ་རེད། ཨ་ལས། ཉེ་བར་ལེན་པ་པོའི་བདག་དང་ཉེ་བར་བླང་བྱ་གི་ཕུང་པོ་གཉིས་པོ་དེ་བློ་ཡུལ་དུ་གསལ་བྱ་གསལ་བྱེད། ད་ནང་བཞིན་གྱི་ས་བོན་དང་མྱུ་གུ་གཉིས་པོ་དེ་བློ་ཡུལ་དུ་གསལ་བྱ་གསལ་བྱེད་ཙམ་རེད་མ་གཏོགས་གདགས་གཞི་ཡིན་ཞེས་པའི་དོན་མ་རེད་ད། ད་ཁོ་ཚོ་དེ་ཟེར་སྲིད་པ་རེད་ད། ད་གིན་དང་དུ་ཕུན་སུམ་དང་པོ་གདགས་གཞི་ཁས་ལེན་གྱི་མི་དེ་གྱིས་ཟེར་ཡིན་ད། ད་འདི་རྩ་འགྲེལ་དགོངས་པ་བཤད་རེད། ཁོ་ཚོ་དེ་མ་ཟེར་རང་ཟེར་ན་ཆ་ཚར། གསལ་བྱ་གསལ་བྱེད་སྐད་ཆ་རེད་མ་གཏོགས་འདི་ག་རེ་ཡིན་འོ། རེད་བ། གདགས་གཞི་བཏགས་ཆོས་སྐད་ཆ་མ་རེད་ད། ཟེར་སྲིད་པ་རེད། རེད་བ། སྤྱིར་བཏང་དེ་ནང་འགལ་རེད་དེ། དེ་གཞུང་དེ་གཞུང་དེ་དག་གི་གདགས་གཞི་བཏགས་ཆོས་དེ་བའི་གཞུང་ཡིན་ཟེར་གི་དེ་ཡང་དེ་སྐབས་ནས་བསྟན་པའི་དོན་དག་དེ་གདགས་གཞི་བཏགས་ཆོས་མ་ཡིན་ཟེར་ནང་འགལ་མ་རེད། ཡིན་ན་ཡང་ད་དེ་ཡང་ཟེར་སྲིད་པ་རེད། དེ་སྐབས་ཀྱི་གསལ་བྱ་གསལ་བྱེད་ཙམ་རེད་མ་གཏོགས་གདགས་གཞི་བཏགས་ཆོས་སྐད་ཆ་མ་རེད་ད་ཟེར་སྲིད་པ་རེད། དེ་ཟེར་ན་འགྲིག་གི་ཡོད་མ་རེད། དཔལ་ལྡན་ཟླ་བའི་གི་ཨ་ནི་འཇུག་པའི་རང་འགྲེལ་ནང་། ད་དབུ་མ་འཇུག་པའི་རྩ་ཚིག་འདི། གང་ལས་གང་ཞིག་འབྱུང་བ་གང་ཞིག་ལས་སྔར་གང་ཞིག་རྒྱུ་དེས་སྨིན་ཟེར་གྱི་དབུ་མ་འཇུག་པའི་རྩ་བ་དེ། གང་ལས་གང་ཞིག་འབྱུང་བ་གང་ཞིག་ལས་སྔར་གང་ཞིག་གང་ལས་གང་ཞིག་འབྱུང་བ་གང་ཞིག་ལས་སྔར་གང་ཞིག་རྒྱུ་དེས་སྨིན་ཟེར་དབུ་མ་འཇུག་པའི་རྩ་ཚིག་ཡིན་ག། དབུ་མ་འཇུག་པའི་རྩ་ཚིག་དེ་གི་རང་འགྲེལ་གྱི་ནང་ལ་ག་རེ་གསུངས་ཡོད་དེ། ཅི་རྒྱུ་གི་འབྲས་བུ་སྔར་གྲུབ་པ་གང་ལས་རྒྱུ་གི་འབྲས་བུ་དེ་སྐྱེ་བར་འགྱུར། དེ་གཉིས་ལས་དང་པོ་རྒྱུ་གི་གཞན་དེ་འབྲས་བུ་ཞེས་འགྱུར། དེའི་ཕྱིར་རྒྱུ་དང་འབྲས་བུ་གདགས་པ་ཡང་ཤིང་རྟ་ལྟར་རྒྱུ་གཞན་ལས་ཡིན་པར་རིག་པར་བྱ་ཡི་རང་བཞིན་ལས་གྲུབ་པ་ནི་མ་ཡིན་ནོ་ཟེར་ད་གསལ་པོ་གསུངས་ཚར། རེད་བ། རྒྱུ་དང་འབྲས་བུ་གཉིས་པོ་དེ་ཕན་ཚུན་གཅིག་ལ་གཅིག་ནས་གདགས་པ་རེད། དེའི་དཔེ་ན་དེ་ཤིང་རྟ། ཤིང་རྟ་དེ་ཡན་ལག་ལ་བརྟེན་ནས་ཨ་ནི་ཤིང་རྟའི་ཡན་ལག་དེ་ཡན་ལག་ཅན་ཕན་ཚུན་གཅིག་ལ་གཅིག་ནས་གདགས་པ་ནང་བཞིན་རེད་ཟེར་ནས་དཔེ་བཀོད་ཚར་ད། ད་ཤིང་རྟ་ཡན་ལག་དེ་ཤིང་རྟའི་གདགས་གཞི་ཡིན། དེ་ལས་མྱུ་གུ་དེ་མྱུ་གུའི་ས་བོན་གྱི་གདགས་གཞི་མ་ཡིན་ཟེར་ལབ་ན་འདི་གསལ་པོ་གསལ་རྐྱང་འགལ་རེད། རེད་བ། ད་མ་གདགས་བྱ་རེད། དེའི་ཕྱིར། ད་རྒྱུ་དང་འབྲས་བུ་གདགས་པ་ཡང་། ད་འདི་ས་བཞི་ཚོ་སྐད་ཆ་བཤད་ཡོད་མ་རེད་ད། རྒྱུ་དང་འབྲས་བུ་མིང་མེད་ཀྱི་ཐ་སྙད་གདགས་ཡོང་དུས་ལ། ཤིང་རྟ་ཡི་གི་ཡན་ལག་ལ་ཤིང་རྟ་བཏགས་སྟངས་ནང་བཞིན་རེད། ཤིང་རྟ་ལྟར་རྒྱུ་བྱས་ནས་ཟེར། རྒྱུ་བྱས་ཟེར་འདི་ཤེས་བྱ་གི་རྒྱུ་མ་རེད་ད། འདི་རྒྱུ་དེ་ཅི་རེད། གདགས་གཞི་གོ་རེད་འདྲ་བ། ག་རེ་ཟེར། བདག་མེད་པར་རྟོགས་པ་ཡང་མི་འགྱུར་གྱི། བདག་ཏུ་བཏགས་པའི་རྒྱུར་ཕུང་པོ་ལ་དམིགས་པའི་ཕྱིར་ཟེར་རང་འགྲེལ་ལ་འདུག་བ། བྱས་ཙང་གི་བདག་ཏུ་བཏགས་པའི་རྒྱུར་ཟེར་འདི་བཏགས་པའི་རྒྱུར་ཟེར་དེ་གདགས་གཞིར་གོ་གི་ཡོད་རེད་བ་མ་གཏོགས་ཤེས་བྱའི་རྒྱུ་གོ་མ་རེད་བ། ཤིང་རྟ་ལྟར་རྒྱུ་གཞན་ལས་ཡིན་པར་རིག་པར་བྱ་ཡི། རེད་བ། ས་བོན་དང་མྱུ་གུ་གཉིས་ཕན་ཚུན་གཅིག་གིས་གཅིག་གི་བཏགས་པའི་རྒྱུ། བཏགས་པའི་གཞི་བྱས་ནས། ཨ་ནི་ཤིང་རྟ་དང་ཡན་ལག་ལ་བཏགས་སྟངས་ནང་བཞིན་ཞིག་ཧ་གོ་དགོས་རེད་མ་གཏོགས་རང་བཞིན་ངོས་ནས་གྲུབ་པ་ནི་མ་ཡིན་ནོ་ཟེར་གདགས་བྱ་འདུག་བ། བྱས་ཙང་ང་དེ་འཇུག་པ་རང་འགྲེལ་གྱི་ཚིག་དེ་གི་ད་ཅི་གསུངས་ཤག་རྒྱུ་འབྲས་གཉིས་པོ་དེ་ཕན་ཚུན་གདགས་གཞི་གསུངས། གསལ་པོ་གསུངས། དེ་འདྲ་རྩ་བ་ཤེས་རབ་དང་དེའི་ཐད་ཀྱི་ཚིག་གསལ་གཉིས་དགོངས་པ་དེ་ས་བཞི་སངས་རྒྱས་རྩ་བཞི་རེད་ད། གདགས་གཞི་བཏགས་ཆོས་མ་རེད་ད་ཟེར་ན། ཁུངས་ཁྱེར་མ་སོང་ང་། དེ་གདགས་གཞི་བཏགས་ཆོས་ཀྱི་རྒྱུ་འབྲས་གཉིས་པོ་དེ་ས་གཞི་ས་གཞི་དེ་གདགས་གཞི་བཏགས་ཆོས་ལ་འགྲོ་དགོས་པ་དེ་ཟླ་བ་གྲགས་པ་ཁོ་རང་རང་གི་འཇུག་པའི་རང་འགྲེལ་རྩ་འགྲེལ་ནས་གསུངས་འདུག་རེད་བ། ད་དཔལ་ལྡན་ཟླ་བའི་རང་འགྲེལ་གྱི་ཚིག་དེ་ཡི་དགོངས་པ་དེ་ལས་ཀྱང་ཁ་གསལ་བ་ཡིན། ཨ་ནི་འགྲེལ་བཤད་མཁན་པོས་གི་དེའི་ད་ལྟ་དེ་གི་རྩ་བ་འགྲེལ་བ་དེ་གི་ཐད་ཀྱི་འགྲེལ་བཤད་མཁན་པོས་འཇུག་པའི་འགྲེལ་བཤད་ནང་འདི་འདྲ་གསུངས་འདུག་གདགས་པ་ཡང་ཤིང་རྟ་ལྟར་རྒྱུ་བྱས་ནས་ཡིན་པར་བྱ་ཡི་ཞེས་པའི་བྱ་བ་ནི་ད་ལྟ་རང་འགྲེལ་ནང་དེ་འགའ། རེད་བ། གདགས་པ་ཡང་ཤིང་རྟ་རྒྱུ་བྱས་ནས་ཨ་ནི་ཡིན་པར་བྱ་ཡི་ཟེར་རང་འགྲེལ་ནང་གི་དེའི་དོན་དག་དུ་མ་འགྲེལ་བཤད་རྒྱག་གི་ཡོད། རྒྱུ་ལ་བརྟེན་ནས་འབྲས་བུ་གདགས་པ་དང་། འབྲས་བུ་ལ་བརྟེན་ནས་རྒྱུ་གདགས་པར་རིག་པར་བྱ་ཡི། འཇིག་རྟེན་གྱི་ཐ་སྙད་མ་སྐྱེས་པར་གྲུབ་པ་ཡིན་པས་སོ་ཟེར་འདུག་ད་གསལ་བོ་ཟེར་གསུངས་འདུག་ག་གདགས་པ་ཟེར་དེ་དེ་ག་རེ་གདགས་པ་རེད་ཟེར་ན་རྒྱུ་ལ་བརྟེན་ནས་ག་རེ། འབྲས་བུ་གདགས་པ། འབྲས་བུ་ལ་བརྟེན་ནས་རྒྱུ་གདགས་པ། དཔེར་ན་ཤིང་རྟ་ནང་བཞིན་རེད་ཟེར་ནས་དེ་ཡང་འཇིག་རྟེན་གྱི་ཐ་སྙད་ཚུལ་ཡིན་ཟེར་ཧ་གོ་གི་རེད་ཟེར་ན་ད་འགྲེལ་བཤད་མཁན་པོས་གསལ་བོ་གསལ་ཆོད་འགྲེལ་བཤད་གནང་འདུག་ག་དེ་རེད། ད་དེ་དོན་ཚན་ག་ཚད་ན་ཆོག་སོང་། ལྔ་པ་ན་དེ་ཆོག་སོང་། ང་ཡིན། ད་དོན་ཚན་དྲུག་པ་དེ། ད་འདི་ཡི་གནད་འགག་ཡིན། འདི། རྩ་བ་ཤེས་རབ་ཀྱི་རབ་བྱེད་27པ། རྩ་ཤེ་རབ་བྱེད་27པའི་ནང་ད་ག་རེ་གསུངས་ཡོད་རེད། གང་ལ་བརྟེན་ནས་བསྡུས་པ་ཞིང་གདགས་པར་བྱ་བ་མི་སྡུད་པ། སྡུད་ལ་མི་ལྟོས་ཡོད་མིན་པས། དེ་ཕྱིར་སྡུད་པ་འཐད་མ་ཡིན་གསུངས་པ། ད་ངས་ཚིག་གཅིག་གཅིག་མ་ཟད་སྒྲོན་མེ་ད་ནི་འདིའི་གོང་དུ་མི་སྡུད་པ་དེ་འདི་དང་གཅིག་པ་གཅིག་རྐྱང་ཚིག་གི་སྡེབ་སྦྱོར་ཡིན། ད་ཁོ་གཉིས་གཅིག་སྒྲོན་ནི་གཅིག་པ་གཅིག་རྐྱང་ཡིན་ཙང་། ད་ཚིག་གི་སྤྲོས་པ་མང་རུང་ན་ངས་གཅིག་དེ་དྲངས་མེད་མ་གཏོགས་ད་ལྟ་སྡུད་པ་ལ་ཇི་ལྟར་བཞག་པ་ནང་བཞིན་མི་སྡུད་པ་ལ་དེ་བཞག་ཡོད་རེད། གཅིག་པ་གཅིག་རྐྱང་བྱས། བྱས་ཙང་དེ་ག་རེ་ཟེར་ཡིན་ཟེར་ན། སྡུད་པ་ཟེར་དེ་བྱས་ཏེ་མི་སྡུད་པ་ལ་བརྟེན་ནས་སྡུད་པ་བཏགས་པ་རེད་ཟེར། མི་སྡུད་པ་ལ་བརྟེན་ནས་སྡུད་པ་བཏགས་པ་ཡིན་ཙང་ཨ་ནི་མི་སྡུད་པ་མེད་ན་སྡུད་པ་བཞག་ཤེས་ཀྱི་མ་རེད། སྡུད་པ་མེད་ན་མི་སྡུད་པ་བཞག་ཤེས་ཀྱི་མ་རེད། ཕ་རི་ཚུ་རི་ནང་བཞིན་རེད་ཟེར། བྱས་ཙང་ང་། སྡུད་པ་ཟེར་དེ་བྱས་ཏེ་མི་སྡུད་པ་ལ་བརྟེན་ནས་བཏགས། མི་སྡུད་པ་ཟེར་དེ་བྱས་ཏེ་སྡུད་པ་ལ་བརྟེན་ནས་བཏགས་པ་ཡིན་ཙང་སྡུད་མི་སྡུད་གཉིས་པོ་དེ་ཕན་ཚུན་གཅིག་གིས་གཅིག་གི་གདགས་གཞི་བཏགས་ཆོས་བྱས་ཡོད། རྩ་བ་ཤེས་རབ་རབ་བྱེད་27པ་འདི་གི། བྱས་ཙང་ང་འདི་གི་ད་རབ་བྱེད་27པ་འདི་གི་དོན་དག་དེ། དཔལ་ལྡན་ཟླ་བའི་ཚིག་གསལ་ནང་མར་འགྲེལ་ཡོང་དུས་ལ་དེ་ནི་གསལ་བོ་གསུངས་འདུག་ད་ལྟ་དེ་ངའི་རྩ་ཚིག་དེ། གལ་ཏེ་སྡུད་པ་ཞེས་བྱ་བ་འགའ་ཞིག་ཡོད་ན་ནི། ད་ལྟ་སྡུད་པ་ཟེར་ཏེ་སྡུད་པ་ཞེས་བྱ་བ་དེ་རང་ངོས་ནས་ངོ་བོའི་ངོས་ནས་འགའ་ཞིག་ཙམ་ཞིག་ཡོད་ན། དེ་ནི་ག་རེ་བྱེད་ཆོག་གི་རེད་ཟེར་ན། སྡུད་པ་དང་འབྲེལ་བ་ཅན་གཞན་ལ་ལྟོས་པའི་ཕྱིར། སྡུད་པ་ཟེར་དེ་བྱས་ཏེ་འབྲེལ་བ་ཅན་གཞན་ལ་ངེས་པར་ལྟོས་དགོས་ཡོད་རེད། ལྟོས་པའི་ཕྱིར་ངེས་པར་དཔེར་ན་རིགས་མཐུན་དངོས། ཕ་རོལ་དང་ཚུ་རོལ་ལྟར་མི་སྡུད་པ་ལ་ལྟོས་པར་འགྱུར་ལ། སྡུད་པ་ཟེར་དེ་བྱས་ཏེ་རེད་བ། མི་སྡུད་པ་ལ་ལྟོས་དགོས་ཡོད་རེད། མི་སྡུད་པ་གང་ལ་བརྟེན་ཞིང་མི་སྡུད་པ་གང་ལ་ལྟོས་ནས་སྡུད་པ་ཞེས་གདགས་པར་བྱ་ཞིང་རྣམ་པར་གཞག་པར་བྱ་བ། ལྟོས་པར་བྱ་བ། མི་སྡུད་པ་དེ་ཡང་སྡུད་པ་མེད་པར་ཡོད་པ་མ་ཡིན་ཞེས་གསུངས་འདུག་བ། ད་འདི་གསལ་བོ་གསུངས་འདུག་ག་ག་རེ་གསུངས་ཡོད་ཟེར་ན། སྡུད་པ་ཟེར་དེ་བྱས་ཏེ། ཕ་རོལ་དང་ཚུ་རོལ་དང་རིང་པོ་དང་ཐུང་ངུ་ལྟར་མི་སྡུད་པ་ལ་ལྟོས་ཤིང་བརྟེན་ནས་གདགས་དགོས་ཀྱི་རེད། རྣམ་པར་གཞག་དགོས་གསུངས་འདུག་ག་ད་འདི་གདགས་གཞི་བཏགས་ཆོས་ལ་གོ་དགོས་ཡ་དེ། ད་དཔལ་ལྡན་ཟླ་བའི་འཇུག་པའི་རང་འགྲེལ་ནང་། ད་ལྟ་དེ། དེ་དང་མགོ་མཚུངས་པ། རིགས་པ་གཅིག་པ་ཅིག་ཨ་ནི་འཇུག་པ་རྩ་འགྲེལ་ནང་འདི་རེ་གསུངས་ཡོད། རེད་བ། དབུ་མ་འཇུག་པ་རྩ་བ་བཟོ་ན་འདི་རེད་བ་ད། ཡོན་ཏན་སྐྱོན་ཡོན་འདོད་ཆགས་མཚན་ཉིད་དང་ནི་བུད་ཤིང་ལ་སོགས་ཏེ། ཡོན་ཏན་སྐྱོན་ཡོན་ལ་ཆོས་ཆགས་དང་སེམས་གཞན་མིན་ལ་སོགས་དེ་དང་དེ་རྣམས་ཞིག་སྟེ་རྣམ་དཔྱོད་བྱེད་པའི་རྣམ་ལྡན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར། རྩ་བ་དབུ་མ་འཇུག་པའི་རྩ་བའི་ཚིག་དེ་རེད། དེའི་རང་འགྲེལ། ད་དེའི་རང་འགྲེལ་སྔ་འགྲེལ་ནང་ག་རེ་གསུངས་ཡོད་ཟེར། འཇིག་རྟེན་དངོས་པོ་གང་དག་གིས་ཇི་ལྟར་ཐ་སྙད་འདོགས་བྱེད་ན། སྔ་འགྲེལ་སྐབས་སུ། དེ་བསྟན་པའི་ཕྱིར་བཤད་པ་ཟེར། ད་སྔ་འགྲེལ་སྐབས་སུ་ག་རེ། འཇིག་རྟེན་གྱི་ཐ་སྙད་ལ་དངོས་པོ་དེ་དང་དེ་ཡི་ཐ་སྙད་རྣམ་པར་བཞག་སྟངས་དེ་ཐ་སྙད་འདོགས་སྟངས་དེ་ག་འདྲས་བྱས་ནས་བཞག་དགོས་ཀྱི་ཡོད་རེད་ཟེར་དྲི་བ་དྲིས། འཇིག་རྟེན་དངོས་པོ་གང་དག་གིས་ཇི་ལྟར་ཐ་སྙད་འདོགས་བྱེད་ན། འཇིག་རྟེན་ན། རེད་བ། འཇིག་རྟེན་གྱི་རྣམ་གཞག་དེ་ཀྱི་སྤྱིར་དུ་ཐ་སྙད་འདོགས་སྟངས་དེ་ག་འདྲས་བྱས་ན་ཐ་སྙད་འདོགས་དགོས་ཀྱི་ཡོད་རེད། ག་འདྲས་བྱས་ན་ཐ་སྙད་རྣམ་པར་བཞག་དགོས་རེད་ཟེར་དྲི་བ་དེ་རེད། དེ་དྲི་བ་དྲིས་རེད་ད། དེའི་དྲི་བ་དེ་གི་དོན་དག་བཤད་རེད་ནི་རྩ་བ་དེ་མ་ཟེར་ལུང་འདྲེན་རྒྱག་འདུག་བ། ད་རྩ་བ་འདི་གི་ཨ་ནི་ཡོན་ཏན་དང་ཡོན་ཏན་ཅན་དང་ཡན་ལག་དང་ཡན་ལག་ཅན་དང་འདོད་ཆགས་དང་འདོད་ཆགས་ཅན་ཟེར་ད་དེ་རྒྱུན་དུ་རེ་རེ་ནི་མ་ཤེས་རྩ་བ་འགྲེལ་བཤད་ཅན་ཐ་མ་གདམ་བྱ་རེ་ཅི་འདྲ་རྒྱག་ཡོད་ད་འཇུག་པའི་རང་འགྲེལ་གི་ནང་། དེ་ལ་ཡན་ལག་རྒྱུ་བྱས་ནས་ཡན་ལག་ཅན་དུ་འདོགས་ལ། ཡན་ལག་ཅན་ལ་བརྟེན་ནས་ཡན་ལག་འདོགས་པའི་ཤེས་ལྡན་དཔེ་དང་མཚུངས་ཏེ། གོ་ས་རེད་ད། བྱས་ཙང་ཡན་ལག་རྒྱུ་བྱས་ནས་ཡན་ལག་ཅན་ཚིག་བཏགས། ཡན་ལག་ཅན་ཡང་རྒྱུ་བྱས་ནས་ཡན་ལག་ཕར་བཏགས། དཔེར་ན་ཤིང་རྟ་ནང་བཞིན་རེད་ཟེར། དཔེ་སྐད། རེད་བ། ད་དེ་ལ་མང་པོ་བརྩི་འགའ། ཡིད་བརྟན་དང་ཡིད་བརྟན་ཅན། ཡན་ལག་དང་ཡན་ལག་ཅན། འདོད་ཆགས་དང་ཆགས་པ་ཅན། མཚན་ཉིད་དང་མཚན་བྱ། བུད་ཤིང་དང་མེ་ཟེར་ན་རྩ་བའི་དངོས་སུ་བསགས་པ་དེ་ས་དེ་འདྲའི་མང་པོ་འདུག་བ། ད་དེ་སུ་འདྲ་འདུག་བ། ད་འགྲོ་བ་དང་འགྲོ་བ་པོ་ཟེར་དེ་མང་པོ་ཡོད་རེད་བ། ནད་དུ་གར་ས། ནད་དུ་ཞག་པོ་ཅི་ནས་ཨ་ནི་དངོས་པོ་ལ་མ་ཤེས་པ་བྱ་ཟེར་དེ་ད་དེ་ཅི་འདྲ་བོ་འདུག་བ་དེ། ཤེས་ལྡན་དཔེ་དང་མཚུངས་ཏེ། བུད་ཤིང་ལ་བརྟེན་ནས་མེ་ལ་མེ་ཡིན་ལ། མེ་ལ་བརྟེན་ནས་བུད་ཤིང་ཡིན་པའི་བར་དུའོ། འདི་ནི་ཐ་སྙད་ཀྱི་འཇིག་རྟེན་གྱི་ཐ་སྙད་ཡིན། འདི་ལ་དཔྱད་པ་མི་འཇུག་གོ་གསུངས་འདུག་བ། ཨ་ཡ་ད་དེའི་ཡན་ཆད་དེ་ག་ད་ངས་ནུས་ཁེ་ཆེ་ཆུང་ན་དེའི་ཡན་ཆད་ག་རེ་བཤད་གི་ཡིན་ཟེར་ན། གདགས་གཞི་བཏགས་ཆོས་ཟེར་དེ་ཡིན་ཏེ། གདགས་གཞི་དེ་དང་བཏགས་ཆོས་དེ་གཉིས་ངོ་བོ་གཅིག་རྩ་བ་ཉིད་ནས་ཡིན་གི་མ་རེད། གདགས་གཞི་དེ་གི་བྱ་བ་ཇི་ལྟར་བྱེད་པ་ནང་བཞིན་བཏགས་ཆོས་དེ་གི་བྱེད་པའི་ངེས་པ་ཡོད་མ་རེད། གདགས་གཞི་བཏགས་ཆོས་ཟེར་གྱི་དེ་སྣ་ཚོགས་པ་ཅི་རིགས་པ་ཞིག་ཡོད་རེད། རེད་བ། ད་གང་དུ་བཤད་དེ་ཡོད་པའི་མདོ་དེ་ཅིག་དེ་དག་ལ་ཁུངས་གཏུགས་ནས་ངས་བཤད་དེ་ཡོད། རེད་བ། ད་གདགས་གཞི་བཏགས་ཆོས་ཟེར་གྱི་དེ་གདགས་གཞི་ཕུང་པོ་དང་དེ་ལ་ལྟོས་པའི་བཏགས་ཆོས་གང་ཟག་གཉིས་ཀྱི་འདྲ་ཐོག་གཅིག་པོ་ལ་བསམ་བློ་བཏང་ནས་སྐད་ཆ་བཤད་དེ་ཡོད་དེ་ན་ཧ་ཅང་ཆ་ཆུང་བ་དང་ཕྱོགས་གཅིག་གི་སྐད་ཆ་ཞིག་རེད། ད་ངས་མཐའ་མའི་འདང་བྱས་ནས་དེ་བཤད་གི་ཡོད་ད། རེད་བ། ད་དེ་བསམ་བློ་བཏང་དགོས་ཡ་ཞིག་རེད་དེ། ད་ང་རང་དེའི་སྐབས་སུ་དཔེ་ཆ་བཞག་ན། ལུས་འདི་གི་རྟེན་འབྲེལ་ཟེར་དེ་ཡོད་དེ། བཏེགས་པ། བརྟེན་ནས་གྲུབ་པ་ཟེར་དེ། བརྟེན་ནས་བཏེགས་པ་གྲུབ། བརྟེན་ནས་གྲུབ། བརྟེན་ནས་འཇུག་བརྟེན་ནས་བཏགས་ཟེར་དེ་ཅི་དེ་ཚིག་གི་བརྗོད་སྟངས་ཤིག་རེད་མ་གཏོགས་དོན་གྱི་ཆ་ལ་ཁྱད་པར་ག་གེ་ཡོད་མ་རེད་དེ། རེད་བ། ཁོ་ཚིག་གི་བརྗོད་སྟངས་ནང་བཞིན་རེད་བ་མ་གཏོགས་དེ། དོན་གྱི་ཆ་ནས་དེ་དག་ལ་མི་མཐུན་པ་ག་གེ་ཡོད་མ་རེད་དེ། གོ་དེ་གཅིག་པ་ན་ཆོག་གི་རེད། དེ་འདྲ་ཡིན་ཙང་བརྟེན་ནས་གྲུབ་པ་དང་བརྟེན་ནས་འཇུག་པ་ཡིན་ཙང་ཁོ་རང་ཡུལ་གྱི་ཆ་ནས། ཁོ་རང་ཡུལ་གྱི་ཆ་ནས་སྐད་ཆ་བཤད་ན་བརྟེན་ནས་གྲུབ། བརྟེན་ནས་འཇུག་དེ། ཡིད་ཆེས་པ་སྐད་ཆ་བཤད་ན་བརྟེན་ནས་བཏགས་པ། དེ་ཡིན་ཙང་བཏགས་ཡོད་ཟེར་དེ་ཆོག་རེད། ཡིན་ཙང་རྟེན་འབྲེལ་ཟེར་དེ་ཡ་དེ། དཔེར་ན་རང་སྡེ་དབུ་མའི་ཡིན་ན་འབྲས་བུ་དེ་རྒྱུ་ལ་ཡར་བལྟས་ཟེར་གི་འདུག་བ། ཆ་བཅས་དེ་ཆ་ཤས་ལ་ཕར་བལྟས་ཟེར་གི་འདུག་བ། མ་གཏོགས་རྒྱུ་དེ་ཨ་ནི་ག་རེ་ཡོད། འབྲས་བུ་ལ་ཚུར་བལྟས་ཟེར་གི་མི་འདུག་བ། རྒྱུ་དེ་འབྲས་བུ་ལ་མར་བལྟས་ཟེར་གི་མི་འདུག་བ། འོ་ཡ། ཕ་རོལ་དེ་ཚུ་རོལ་ལ་བལྟས་ཟེར་གི་མི་འདུག་བ། སྡུག་པ་དེ་མི་སྡུག་པ་ལ་བལྟས་ཟེར་གི་མ་རེད་བ། ཡིན་ན་ནི་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་གི་རྟེན་འབྱུང་གི་གཏན་ལ་ཕབ་ཡོང་དུས་ལ། ཕ་རོལ་དང་ཚུ་རོལ་སྡུག་པ་དང་མི་སྡུག་ཨ་ནི་རྒྱུ་དང་འབྲས་བུ། ཤེས་བྱ་དང་ཤེས་བྱེད། ཡོན་ཏན་དང་ཡོན་ཏན་ཅན། མཚན་ཉིད་དང་མཚན་བྱ། ཨ་ནི་ག་རེ། བུད་ཤིང་དང་མེ་ཟེར་དེ་ཡོད་དེ། མིང་གི་ཐ་སྙད་བཏགས་བཏགས་ཙམ་མ་ཡིན་པར་དོན་ཡང་ཕན་ཚུན་རྟེན་འབྲེལ་འཁྲུལ་ཡས་རེད་ཟེར། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གི་ཨ་ནི་ག་རེ། རྟེན་འབྲེལ་གྱི་རྣམ་གཞག་ཞིག་རེད་བ། དེ་ད་ཕལ་ཆེར་ཚང་མས་ཟེར་གི་རེད། ཅིག་ཅིག་ད་ཡང་དེ་ཅིག་ཟེར་ཡང་མི་ཤེས་ད། རེད་བ། མི་ཁེ་ཚང་ག་དེ་རྗེ་ཡར་རྒྱས་བླ་མས་ས་ས་ཏི་ཏི་མ་གཏན་ལ་ཕབ་དེ་ཡ་དེ་ཅིག་སྤོ་བཅུག་ན་ལུས་འདུག་རེད་བ། ཨ་ནི་རིགས་གཅིག་གི་ག་རེ་ཡིན་གོ། ཤེས་བྱེད་དེ་ཤེས་བྱ་ལ་བརྟེན། མེ་དེ་དུ་བ་ལ་མི་བརྟེན་ཟེར་དེ་ཡོད་དོ་ནོ་འགའ། རེད་བ། དེ་ཅི་ཤི་ཚ་བོ་བསམ་མནོ་མ་ཐེབས་པའི་སྐད་ཆ་རེད་སོང་ཡིན་ཨ། དེ་ཚོ་ཐ་སྙད་བཏགས་བཏགས་ཙམ་མ་ཡིན་པར་དོན་ཡང་བལྟས་ཟེར་ས་རེད་བ། ད་ལུས་འདི་ལ་དེ་འདྲའི་གི་རྟེན་འབྲེལ་ཟེར་དེ་ཅི་དེ་རང་སྡེ་དབུ་མའི་བཤད་མི་ཐུབ་པའི་གི་རྟེན་འབྲེལ་ཟེར་དེ་ཅི་དེ་ཐུན་མོང་མ་ཡིན་པའི་རྟེན་འབྲེལ་ཞིག་བཤད་གི་ཡོད་རེད་བ། འོ་ཡ། ད་ག་ནང་བཞིན་གི་མིང་དང་བརྡ་ཡི་བར་བཏགས་སྟངས་དེ་ཡང་རང་རྒྱུད་དབུ་མའི་གི་བཏགས་ལུགས་དེ་ལས་ཕྲ་ཞིང་ཐུན་མོང་མ་ཡིན་པའི་གི་བཏགས་ཡས་ཟབ་མོ་ཞིག་བཤད་གི་ཡོད་རེད་བ། མིང་དང་བརྡ་ཡི་བར་བཏགས་སྟངས་དེ་ཐུན་མོང་མ་ཡིན་པའི་བཏགས་ཡས་ཟབ་མོ་ཞིག་བཤད་གི་ཡོད་ཙང་གང་བཏགས་ས་གི་གདགས་གཞི་དེ་དང་དེ་ལ་བཏགས་ཆོས་དང་དེ་ལ་ཇི་ལྟར་བཏགས་ལུགས་དེ་ཀྱི་ཐུན་མོང་མ་ཡིན་པའི་ཟབ་གནད་བཤད་གི་ཡོད་རེད་བ། དེ་འདྲ་ཡིན་ཙང་གདགས་གཞི་བཏགས་ཆོས་དེ་ལ་ཇི་ལྟར་བཏགས་པ་དེ་ཐུན་མོང་མ་ཡིན་གྱི་ཟབ་གནད་ཡོད་ཙང་དེ། གདགས་གཞི་བཏགས་ཆོས་འགྲོ་སྟངས་དེ་རང་སྡེ་དབུ་མའི་གི་བཤད་མི་ཐུབ་པའི་གདགས་གཞི་བཏགས་ཆོས་ཐུན་མོང་མ་ཡིན་པའི་ཟབ་གནད་ཡོད་རེད། ད་འདི་གང་ཟག་ལ་བརྟེན་ནས་ཕུང་པོ་བཏགས་ཟེར་དེ་བཞིན་དེ་རྡོ་རུ་སྡེ་དབུ་མས་བཤད་གི་རེད། དེ་གདགས་གཞི་བཏགས་ཆོས་དེ་རུ་སྡེ་དབུ་མས་བཤད་གི་འདུག་དེ་རུ་སྡེ་དབུ་མས་ཚང་མས་བཤད་ཐུབ་ཡ་ཞིག་རེད་བ། དེ་གདགས་གཞི་བཏགས་ཆོས་ཟེར་དེ། དེ་ལས་གདགས་གཞི་བཏགས་ཆོས་ས་རུ་བཤད་དགོས། རེད་བ། དཔེར་ན་རུ་སྡེ་དབུ་མའི་ཕ་རོལ་དེ་ཚུ་རོལ་གྱི་གདགས་གཞི་རེད་ཟེར་མ་རེད་བ། རིང་པོ་དེ་ཐུང་ངུའི་གདགས་གཞི་རེད་རུ་སྡེ་དབུ་མས་ཟེར་གི་མ་རེད་བ། རུ་སྡེ་དབུ་མའི་གི་ཕ་རོལ་དེ་ཚུ་རོལ་གྱི་གདགས་གཞི་རེད་ཟེར་གི་མ་རེད། རིང་པོ་དེ་ཐུང་ངུའི་གདགས་གཞི་རེད་ཟེར་མ་རེད། བསྡུས་པ་དེ་མི་བསྡུས་པའི་གི་གདགས་གཞི་རེད་ཟེར་གི་མ་རེད། དེ་མི་ཟེར་བའི་རྒྱུ་མཚན་གཅིག་གི་ཨ་ནི་དེ་དག་གདགས་གཞི་མ་རེད་ཟེར་ལ་ང་ལྟ་ན་དཔེ་དང་འཁྲུལ་རེད་བསམ་གི། འོ་ན་དེ་རུ་སྡེ་དབུ་མའི་གི་དེ་ཏི་སྒྲ་མ་རེད་ལ་རེད་དེ། ཐ་སྙད་དེ་མིང་གི་ཐ་སྙད་ཏི་སྒྲ་རེད་མ་གཏོགས་ཨ་ནི་ག་རེད། དེ་ཁོ་རང་ངོ་བོ་ཏི་སྒྲ་མ་རེད་ལ། དེ་ཚེ་ན་ཨ་ནི་ཐལ་འགྱུར་བའི་ལུགས་དེ་རེད་བས། དེ་ཁོ་རང་ཐ་སྙད་ཏི་སྒྲ་མ་ཟད་ངོ་བོ་ཏི་སྒྲ་མ་རེད་བས། རེད་བ། དེ་རྣམ་པ་ཀུན་ཏུ་མགོ་ཚོས་པ་རེད་བསམ་བས་དེ་ནི། རིང་པོ་དང་ཐུང་ངུ་དང་ཕ་རོལ་དང་ཚུ་རོལ་དང་། བསྡུས་པ་དང་མི་བསྡུས་པ་དེ་ཀྱི་ཐ་སྙད་ཏི་སྒྲ་ཡིན་པ་ཡིན་ཙང་དོན་ཡང་ཏི་སྒྲ་ཆགས་རེད། ཐ་སྙད་བཏགས་ས་གཞི་ཡིན་ཙང་ཁོ་རང་བཏགས་ས་བདག་ཆགས་ཟེར། མ་གཏོགས་ཀ་ཐ་སྙད་བཏགས་ས་གཞི་ཡིན་གདགས་གཞི་མ་ཡིན་ཟེར་འགྲིག་མ་རེད་དེ། ཨ་ནི་ཐ་སྙད་ཀྱི་རྟེན་འབྲེལ་ཡིན་ཨ་ནི་ག་རེ་མ་ཡིན། ངོ་བོ་རྟེན་འབྲེལ་མ་ཡིན་ཟེར་ས་ཆགས་ས་རེད་བ། དཔེར་ན་རྗེ་བཙུན་པས་རུ་སྡེ་དབུ་མའི་རུ་འཇུག་པའི་བཤད་དང་ངོ་བོ་ལ་བརྟེན་པའི་རྟེན་འབྲེལ་དང་ཐ་སྙད་རྣལ་འབྱོར་གྱི་རྟེན་འབྲེལ་ཟེར་ལབ་འདུག་ཕ་རོལ་ཚུ་རོལ་དང་རིང་པོ་ཐུང་ངུ་དེ་ཐ་སྙད་རྣལ་འབྱོར་གྱི་རྟེན་འབྲེལ་ངོ་བོ་ལ་བརྟེན་པའི་རྟེན་འབྲེལ་མ་ཡིན་གསུངས་འདུག་རེད་བ། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དེ་ཐ་སྙད་རྣལ་འབྱོར་གྱི་རྟེན་འབྲེལ་ཙམ་མ་ཡིན་པ་དེ་ཅི་ཡིན་ཟེར་གི་རེད། ངོ་བོ་ལ་བརྟེན་པའི་རྟེན་འབྲེལ་ཡིན་ཟེར་གི་རེད་བ། ཐ་སྙད་ཏི་སྒྲ་ཙམ་མ་ཡིན་དོན་ཡང་ཏི་སྒྲ་ཡིན་ཟེར་གི་རེད་བ། དེ་འདྲ་ཡིན་ཙང་ཐ་སྙད་ཀྱི་བཏགས་ས་གཞི་ཙམ་མ་ཡིན་པ་དོན་ཡང་བཏགས་ས་གི་གཞི་རེད་བ། དེ་ཐ་སྙད་བཏགས་ས་གི་གཞི་རེད་མ་གཏོགས་དོན་ཡང་བཏགས་ས་གཞི་མ་རེད་ཟེར་ན་ནོར་འགལ་མ་རེད་བས་དེ་ནི། ཐ་སྙད་ཏི་སྒྲ་ཙམ་རེད། ཐ་སྙད་ཏི་སྒྲ་ཙམ་མ་ཡིན་ངོ་བོ་ཏི་སྒྲ་ཡིན་ཟེར་གི་ཟེར་གི། དེ་ཐ་སྙད་བཏགས་ས་གཞི་རེད་མ་གཏོགས་ཚུ་རོལ་ཟེར་རེད། ཚུ་རོལ་ཕ་རོལ་དེ་ཚུ་རོལ་ཟེར་ཐ་སྙད་བཏགས་ས་དེ་རེད། རེད་བ། ཚུ་རོལ་ཁོ་རང་བཏགས་ས་མ་རེད། ངོ་བོ་དེ་བཏགས་ས་མ་རེད། རེད་བ། ཐུང་ངུ་དེ་རིང་པོ་ཟེར་ཐ་སྙད་དེ་འདོགས་ས་རེད། རིང་པོ་ཁོ་རང་ངོ་བོ་བཏགས་ས་མ་རེད། སྐད་ཆ་དེ་ང་ལྟ་ན་ནོར་འགལ་རེད་བསམ་གྱི་བཤད་དེ། རེད་བ། ཕྱོགས་ཀྱི་དོན་དག་གི་ཏི་སྒྲ་དེ་ཐ་སྙད་ཀྱི་ཏི་སྒྲ་ཙམ་མ་ཡིན་པར་ངོ་བོ་ལ་བརྟེན་པའི་ཏི་སྒྲ་ཡིན་ཟེར་གི་ཟེར་གི། ཡང་ཚུར་ཕྱོགས་དེ་ཐ་སྙད་ཀྱི་དེ་བཏགས་ས་གཞི་རེད་མ་གཏོགས་ཁོ་རང་ངོ་བོ་བཏགས་ས་གཞི་མ་རེད་ཟེར་ཨ། དེ་བྱས་པ་ནོར་འགལ་རེད་བསམ་སོང་ན་རེད་འདུག་བ། དེ་བསམ་བློ་ཡག་པོ་ཞིག་བཏང་། རེད་བ། ད་དེ། དཔྱད་གཞི་སོགས་ཀྱི་གནད་དེ་དང་པོ་ན་དེ། ད་གཉིས་པ་དེ། ད་གཉིས་པ་དེ་ཡང་། ད་ང་ཚོ་ནང་ལོགས་ག་རེ་ཟེར་ན། གདགས་གཞི། ད་གདགས་གཞི་སྐད་ཆ་དེ་བཤད་ཚར་བ། ད་ངས་མདོར་བསྡུས་ན་གདགས་གཞི་ཟེར་དེ་ཡོད་དེ། ག་འདྲ་ཞིག་སྐད་ཆ་བཤད་དགོས་ཟེར་ན། དཔལ་ལྡན་ཟླ་བ་གྲགས་པ་ཟེར་དེ། འདི་ཡང་འཇིག་རྟེན་ཐ་སྙད་ཚུལ་ཡིན། འཇིག་རྟེན་གྲགས་པའི་རྣམ་གཞག་མ་ལགས་ཀྱིས་ཟེར་གི་རེད་བ། དེ་གཙོ་བོ་དེ་འཇིག་རྟེན་གྲགས་པ་དང་འཇིག་རྟེན་ཐ་སྙད་ལ་སྒོ་བཏོན་ནས་བཞག་གི་ཡོད་རེད་བ། དེ་བཞག་གི་ཡོད་ཙང་ང་ཚོ་བསམ་བློ་ཞིག་བཏང་། དཔེར་ན་མི་དེ་གི་ལག་པའི་ནང་སྟ་རེ་ཞིག་གིས་ཁོ་ཤིང་ཞིག་བཅད་ཚར། ཤིང་ཞིག་བཅད་གི་འདུག་ན། ཁོ་ཤིང་བཅད་མཁན་ཨེ་རེད། མི་དེ་ཤིང་བཅད་མཁན་དེ་ཨེ་རེད། སྟ་རེ་དེ་ཤིང་བཅད་བྱེད་ཨེ་རེད། ཤིང་དེ་སྟ་རེ་གི་བཅད་བྱ་ཆགས་ཚར་ཨེ་རེད། ཆགས་ཚར་རེད། བཅད་བྱ། བཅད་བྱེད། བཅད་པ་པོ་ཟེར་ཏེ། བརྡ་སྤྲོད་ཀྱི་རིག་པའི་འགྲོ་སྟངས་ཤིག་རེད། འཇིག་རྟེན་གྱི་ཐ་སྙད་ལ་དེ་རེད། དེ་འཇིག་རྟེན་གྱི་ཐ་སྙད་ལ་དེ་རེད། བརྡ་སྤྲོད་རིག་པའི་གཞུང་ལས་འགྲོ་སྟངས་དེ་རེད། དེ་མགོ་ཚོས་ས་ར། དེ་ཚོ་གི་ཡང་ན་གང་ལ་གདགས་པའི་གཞི། གང་བཏགས། གང་གིས་བཏགས་ཟེར་ཏེ་དེ་འགྲོ་སྟངས་གཅིག་པ་རེད་བ། དེ་འགྲོ་སྟངས་གཅིག་པ་རེད་བ། འཇིག་རྟེན་གྱི་རྣམ་གཞག་ག་རེ་ཞིག་བརྡ་སྤྲོད་རིག་པའི་འགྲོ་སྟངས་གཅིག་རེད། དེ་གསུང་རབ་ཀྱི་གཞུང་གི་ནང་ལ་དེ་བཞིན་མ་གཏོགས་དེ་ལས་ལོགས་སུ་བཙལ་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་དཔེར་ན་ཚུ་རོལ། དཔེར་ན་ཕ་རོལ་བློ་ཡུལ་དུ་བཟུང་བ་ལ་བརྟེན་ནས་ཚུ་རོལ་ཟེར་གྱི་མིང་གི་ཐ་སྙད་འདོགས་ཚར་ར། ཕ་རོལ་བློ་ཡུལ་དུ་བཟུང་བ་ལ་བརྟེན་ནས་ཚུ་རོལ་ཟེར་མིང་གི་ཐ་སྙད་བཏགས་ཡོད་ཙང་ཚུ་རོལ་ཟེར་བའི་ཐ་སྙད་འདོགས་བྱེད་དེ། དེ་བཏགས་མཁན་གྱི་མི་དེ། ད་དེ་བཏགས་མཁན་གྱི་མི་དེ་ཁོ་ཐ་སྙད་འདོགས་པ་པོ་རེད་བ། ད་ཁོ་ཚུ་རོལ་འོང་ཟེར། ཡང་ན་ཚུ་རོལ་རེད་ཟེར་བའི་ཁ་ལས་ཚུ་རོལ་རེད་ཟེར་ནས་ཁ་ལས་ཀྱིས་ལབ། ཨ་ནི་སེམས་ལ་ཚུ་རོལ་འོང་ཅིག་བསམ་རེད་བ། དེ་འདྲའི་སྒྲ་རྟོག་གཉིས་པོ་དེ་ཐ་སྙད་འདོགས་བྱེད་རེད་བ། ད་མདོར་ན་དེ་འདྲའི་སྒྲ་རྟོག་གཉིས་པོ་དེ་རྒྱུད་ལ་ལྡན་པའི་རྟེན་གྱི་གང་ཟག་དེ། འོ་ཡ། ཚུ་རོལ་ཞེས་མིང་འདོགས་པ་པོ་དེ་འདོགས་བྱེད་དེ་རེད་བ། གང་གི་འདོགས་བྱེད་དེ་རེད་བ། གང་འདོགས་པ་རེད་ཟེར་ན་ཅི་འདོགས་པ་རེད། ཚུ་རོལ་བཏགས་རེད་བ། གང་ལ་བཏགས་པ་རེད་ཟེར་ན་ག་ལ་བཏགས་རེད་ཟེར་ན། ཕ་རོལ་ལ་མ་བཏགས་ན་ག་ལ་བཏགས་རེད་ད། ཨ་ནི་ཡང་ཚུ་རོལ་ལ་བཏགས་རེད་བས་དེ་ནི། དེ་འདྲའི་སྐད་ཆ་བཤད་ན་བརྡ་སྤྲོད་ཀྱི་གཞུང་དང་མཐུན་མ་རེད། འཇིག་རྟེན་གྱི་རྣམ་གཞག་ལ་རེད་བ། དེའི་ཚེ། ཕ་རོལ་བློ་ཡུལ་དུ་ཤར་བ་ལ་བརྟེན་ནས་ཚེ་རིང་ཟེར་ཐ་སྙད་བཏགས་པ་དེའི་ཚེ་བྱ་བྱེད་ལས་སུ་ཡོད་རེད་བ། དེའི་ཚེ་བྱ་བྱེད་ལས་སུ་ཡོད་ཙང་གང་གིས་འདོགས་པ་རེད་ཟེར་ན། དེ་འདྲའི་སྒྲ་རྟོག་ཏུ་འདོགས་པ་པོའི་སྐྱེས་བུ་དེ་གིས་བཏགས་རེད་བ། གང་གིས་བཏགས་པར་ཚེ་རིང་ཟེར་མིང་དེ། ཚེ་རིང་ཟེར་སུས་བཏགས་པ་རེད་ཟེར་ན་ཁོང་ཚོ་གིས་བཏགས་པ་རེད་བ། གང་བཏགས་པ་རེད་ཟེར་ན་ཚེ་རིང་བཏགས་པ་རེད་བ། གང་ལ་བཏགས་པ་རེད་ཟེར་ན་ག་ལ་བཏགས་རེད། ཕ་རོལ་ལ་བཏགས་པ་རེད། བྱས་ཙང་ང་ཕ་རོལ་དེ་ཁྱེད་གདགས་གཞི་མ་ཡིན་ཟེར་ན་འགྲིག་གི་མི་འདུག་བ། དེ་འདྲ་སྐད་ཆ་བཤད་ན་བརྡ་སྤྲོད་ཀྱི་གཞུང་དང་འགལ་འདུག་བ། འཇིག་རྟེན་གྱི་རྣམ་གཞག་དང་འགལ་རེད་བ། དེ་འདྲ་ཡིན་ཙང་གང་དུ་དེ་མཁན་པོ་བློ་གྲོས་ནས་ཟེར་ཏེ་དཔལ་ལྡན་ཟླ་བ་རྗེ་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་ཚང་མས་ཀྱི་དེ་ཅི་ཡིན་དོ་ཅི་ད་ཅི་ཡིན་གསུངས་འདུག་བ། དེ་ཡིན་ཟེར་གསལ་པོ་གསལ་པོ་གསུངས་རེད། ཅོ་ཅོ་བཟོ་གལ་ཆེ་མི་འདུག་བ། དེ་གར་ཆེན་ཅོ་ཅོ་བཟོ་དེ་རེད་བ། འོ་དེ་འདང་རྒྱག་ན་དོ་སྣང་ན་ཞིག་རེད། དེ་ཐ་མའི་བདག་ན་དེ་དེ་རེད། དེ་བསམ་དང་། རེད་བ། རྟག་ཆད་དེ། དེའི་ཚེ་བྱ་བྱེད་ལས་སུ་བསམ་ན་གོ་གི། དེའི་ཚེ་བྱ་བྱེད་ལས་སུ་བསམ་ན་གོ་རེད། ད་ཁོ་དེ་གདགས་གཞི་མ་ཡིན་ཟེར་ས་ཡོད་མ་རེད། བཏགས་ཚར་བ་དེ་གང་ལ་བཏགས་ཟེར་ཁོ་ལ་མ་གཏོགས་སུར་བཏགས་གི་དེ། གང་བཏགས་རེད་ཟེར་ན་དེ་རྟག་ཆད་དེ་རེད་བ། གང་གིས་བཏགས་རེད་ཟེར་ན་དེ་འདོགས་གཞི་སྒྲ་རྟོག་དེ་གིས་བཏགས་ཡོད་རེད་བ། དེ་ཁོ་གང་ལ་བཏགས་ས་དེ་ཡིན། གདགས་གཞི་མ་ཡིན་ཟེར་དེ་ཁོ་ཅི་ཅི་འདི་རེད་བ། འོ་དེ་རེད། ད་རིགས་གཅིག་གང་ལ་བཏགས་པ་དང་གང་ལ་བརྟེན་ནས་བཏགས་པ་རེད་བ། ཕུང་པོ་ལ། ཡང་འདི་འདྲའི་ཚིག་འདུག་ཕུང་པོ་ལ་གང་ཟག་མ་བཏགས། ཕུང་པོ་ལ་བརྟེན་ནས་གང་ཟག་བཏགས་ཟེར། རེད་བ། ཡང་དེ་འདྲའི་ན་ཡང་སྐད་ཆ་མང་པོ་ཞིག་བཤད་འདུག་རེད་བ། ཕུང་པོ་ལ་གང་ཟག་བཏགས་ན་ཕུང་པོ་ཅི་རེད། གང་ཟག་ཆགས་འགྲོ་གི་རེད། ཕུང་པོ་ལ་བརྟེན་ནས་གང་ཟག་བཏགས་ཟེར། དེ་འདྲའི་ཚིག་དེ་ངས་ཡང་ཉུང་འདུག་ད་དེ་ཀྱི་བསམ་བློ་མང་པོ་གཏོང་གི་ཡིན་ཡང་། ད་དེ་ཚེ་མང་པོ་འགྲོ་ས་དེར་དེ་ཤ་ཞིག་